བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་3་པའི་ཚེས་པ་13་དང་། ཕྱི་ལོ་2014་ལོའི་ཟླ་བ་5་པའི་ཚེས་12་རེས་གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་ཝེ་གྲོས་ཚོགས་སུ་ཆིབས་བསྒྱུར་གྱིས་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་རྣམ་པར་བཀའ་སློབ་སྩལ་བ་དང་། དེ་བཞིན་ནོར་ཝེ་ཞི་བདེའི་བསྟི་གནས་ཁང་བཅས་སུ་ཆིབས་བསྒྱུར་མཛད་འདུག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནེ་ཐར་ལེནྜ་ཕྱི་སྲིད་བློན་ཆེན་མཆོག་དང་མཇལ་འཕྲད་ཡང་མཛད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་རྒྱལ་ས་ལྡི་ལིར་ཆེས་མཐོའི་མི་སྣ་ཁག་ཅིག་དང་མཇལ་འཕྲད་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་པ་རེད་འདུག་བོད་དཀར་མཛེས་ཁུལ་སྡེ་དགེ་རུ་ས་འོག་ཕུག་ལམ་རྡིབ་ནས་བྱིས་པ་ལོ་5་བྱས་པ་ཞིག་རྐྱེན་འདས་དང་། བུད་མེད་ཅིག་ལ་རྨས་སྐྱོན་ཚབས་ཆེ་ཕོག་ཡོད་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཕྱི་ཚེས་9་ཉིན་ནོར་ཝེ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་The Storting ཞེས་པའི་ནོར་ཝེ་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་གདན་འདྲེན་ཞུས་གནང་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་ཚོགས་འཐུས་མི་རྣམས་ལ་གང་ཉིད་ནས་ཕྱི་ལོ་2011་ལོ་ནས་བཟུང་ཆབ་སྲིད་ཀྱི་ཐུགས་འགན་གང་ཡང་བཞེས་ཀྱི་མེད་སྐོར་དང་། བོད་ནང་དུས་རབས་བདུན་པ་བརྒྱད་པའི་ནང་འཕགས་ཡུལ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་ཆོས་དར་བ་ནས་བཟུང་འཚེ་བ་མེད་པའི་བྱམས་བརྩེའི་རིག་གཞུང་ཞིག་དར་ནས་བོད་མིའི་འགྲོ་སྡོད་སྤྱོད་གསུམ་ལ་འགྱུར་བ་ཆེན་པོ་ཐེབས་ཡོད་པ་དང་། རིག་གནས་གསར་བརྗེའི་སྐབས་ནང་ཆོས་རྩ་མེད་བཟོ་རྒྱུའི་ཐབས་ཤེས་ཤུགས་ཆེ་བྱས་ཀྱང་། དེ་ལྟར་དོན་འཁྱོལ་མ་ཐུབ་ནས་ལོ་རྒྱུས་ཐོག་ནས་ནང་པའི་རྒྱལ་ཁབ་ཞིག་ཡིན་པ་རྒྱ་ནག་ནང་དེང་སང་རྒྱ་མིའི་ནང་པའི་མི་འབོར་ས་ཡ་400་ཙམ་ཡོད་སྐོར་སོགས་བཀའ་སློབ་སྩལ་འདུག་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐོ་སྒང་བོད་ནང་གི་ཁོར་ཡུག་གནས་སྟངས་དང་འབྲེལ། བོད་ནི་འཛམ་གླིང་གི་སྣེ་གསུམ་པར་ངོས་འཛིན་གྱིས་ཁོར་ཡུག་ཐོག་གནད་འགག་ཆེན་པོ་ཞིག་ཡིན་པ་མ་ཟད། ཨེ་ཤེ་ཡའི་ཡུལ་གྲུ་ཁག་གི་ཆུའི་ཐོན་ཁུངས་ཡང་བོད་ཆགས་ཀྱི་ཡོད་པར་བརྟེན། མི་འབོར་དུང་ཕྱུར་1་ཙམ་གྱིས་བོད་ནས་བརྒྱུད་པའི་ཆུ་ལ་བརྟེན་དགོས་ཀྱི་ཡོད་པ་དང་། བོད་ནང་ཤིང་ནགས་གཅོད་འབྲེག་རྐྱེན་པས་ད་བར་བྱུང་མྱོང་མེད་པའི་ཆུ་ལོག་ཡོང་བཞིན་ཡོད་པ་བཅས་བཀའ་སྩལ་འདུག་དེ་བཞིན་མགོན་པོ་མཆོག་གིས་གང་ཉིད་ནང་པའི་དགེ་སློང་ཞིག་ཡིན་པའི་ངོས་ནས་འགྲོ་བ་མིའི་རིན་ཐང་གོང་འཕེལ་དང་ཆོས་ལུགས་མཐུན་སྒྲིལ་ཡོང་ཐབས། བོད་ཀྱི་ནང་པའི་རིག་གཞུང་མི་ཉམས་རྒྱུན་འཛིན་དང་ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ཐོག་ལ་འབད་བརྩོན་གནང་བཞིན་ཡོད་པ་བཅས་གང་ཉིད་མཆོག་གི་མཛད་ཁུར་སྐོར་ལ་ཡང་ངོ་སྤྲོད་མཛད་འདུག་དེ་ནས་གྲོས་ཚོགས་འཐུས་མི་ཚོ་དང་ལྷན་དྲི་བ་དྲིས་ལན་སྐབས་སུ་ཆོས་ལུགས་དབར་གྱི་དཀའ་རྙོག་སྐོར་དང་། འགྲོ་བ་མིའི་ཐོབ་ཐང་ཐོག་ནོར་ཝེ་ནས་དོན་ཕན་ལྡན་པའི་རྒྱབ་སྐྱོར་ཇི་ལྟར་བྱེད་དགོས་མིན་སྐོར་སོགས་ཀྱི་ཐད་ལ་བཀའ་ལན་སྩལ་བ་དང་། དེ་བཞིན་བོད་དོན་དང་འབྲེལ་བའི་དྲི་བ་ཁག་ཅིག་གི་ལན་དུ། ༸གོང་ས་མཆོག་གིས་ལོ་རྒྱུས་ནས་བརྩིས་ན་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་ཀྱང་། ཕྱི་ལོ་1974་ལོ་ནས་བཟུང་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་དཀའ་རྙོག་སེལ་ཐབས་སུ་རྒྱ་ནག་གི་རྩ་ཁྲིམས་ནང་འཁོད་པའི་བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྲུང་སྐྱོབ། ཆོས་དད་རང་དབང་། སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བཅས་རྩོད་བཞིན་ཡོད་པ་ལས་རང་བཙན་རྩོད་ཀྱི་མེད་སྐོར་དང་། བོད་ནང་ས་གནས་བོད་མི་ཚོའི་འདོད་མོས་ལ་མ་ལྟོས་པར་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་ལ་སོགས་པའི་ཁོར་ཡུག་ལ་དོ་ཕོག་གཏོང་བཞིན་པ། བོད་མིའི་སྐད་ཡིག་དང་རིག་གཞུང་ལ་སྡང་པོ་བྱེད་པ་སོགས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་སྐོར་ལན་འདེབས་མཛད་འདུག་ད་ག་ནང་བཞིན་བོད་ཀྱི་རྒྱལ་ས་ལྷ་སའི་དགོན་སྡེ་ཁག་དང་ཁུག་ཀྱོག་གང་སར་པར་ཆས་བཙུགས་ནས་བོད་མིའི་ཁྲོད་དོགས་པ་དང་དངངས་སྐྲག་གི་གནས་སྟངས་ཤིག་བཟོས་ཡོད་པ་སོགས་གསུངས་འདུག་ཡིན་ནའི་ད་ལྟའི་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་ལྐོག་ཟ་རུལ་སུངས་དེ་ལ་གདོང་ལེན་དང་། ཉེ་ཆར་ཧྥ་རན་སིར་འཚམས་གཟིགས་སྐབས་སུ་ནང་པའི་ཆོས་ལ་བསྔགས་བརྗོད་གནང་སྟངས་སོགས་ཁོང་གི་དངོས་ཡོད་གནས་སྟངས་ལ་དཔག་པའི་བསམ་བློ་འཁྱེར་སྟངས་ལ་བསྔགས་བརྗོད་མཛད་པ་དང་སྦྲགས། ཡོ་རོབ་མཐུན་ཚོགས་ངོས་ནས་ཁོང་དང་མི་དེ་འདྲ་ལ་རྒྱབ་སྐྱོར་གནང་དགོས་པའི་སྐུལ་མ་ཡང་མཛད་འདུག་གྲོས་ཚོགས་ཀྱི་ཆིབས་བསྒྱུར་དེ་གྲུབ་པའི་རྗེས་སུ་ནོ་བེལ་ཞི་བདེའི་བསྟི་གནས་ཁང་གི་གཙོ་འཛིན་གྱི་ཕེབས་བསུའི་སྣེ་ལེན་འོག་ནོ་བེལ་ཞི་བདེའི་བསྟི་གནས་ཁང་ལ་ཞབས་སོར་འཁོད་ཡོད་པ་རེད། ཁུལ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲིང་རིམ་སློབ་མ་ཚོར་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་བརྩེ་བ་དང་ནང་སེམས་ཀྱི་ཞི་བདེའི་གལ་གནད་སྐོར་བཀའ་སློབ་སྩལ་འདུག་དེ་བཞིན་བྱང་ཡོ་རོབ་ས་ཁུལ་གྱི་བོད་དོན་རྒྱབ་སྐྱོར་བ་རྣམས་མཇལ་འཕྲད་ཀྱིས་རྒྱ་ནག་ནང་འགྱུར་ལྡོག་འགྲོ་བཞིན་ཡོད་པའི་གནས་སྟངས་འོག་བོད་དོན་ལ་རེ་བ་ཡོད་པ་དང་། བོད་མི་རྣམས་མཇལ་ཁ་བསྩལ་ཏེ། བོད་བརྒྱུད་ནང་བསྟན་རིག་གཞུང་གི་རིན་ཐང་སྐོར་བཅས་ལ་བཀའ་སློབ་སྩལ་ཡོད་པ་རེད། ཡང་ཧྥོལ་ཀི་ཏེ་ཏྲི་ཚོགས་ཁང་ཞེས་པར་མང་ཚོགས་ལ་དེང་རབས་འཛམ་གླིང་ནང་མཁོ་བའི་བཟང་སྤྱོད་ཞེས་པའི་བརྗོད་གཞི་ཐོག་ལ་བཀའ་སློབ་སྩལ་ཡོད་པ་རེད། སྐབས་དེ་དུས་༸གོང་ས་མཆོག་ལ་སྐུ་ཞབས་ཨེ་རིག་བྷའི་ཞུ་བའི་མཚན་ཐོག་གི་རྗེས་དྲན་གཟེངས་རྟགས་ཤིག་ཀྱང་འབུལ་ལམ་ཞུས་གནང་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་ཝེ་ནང་གི་མཛད་འཕྲིན་ཁག་ཡོངས་སུ་གྲུབ་ནས་ཕྱི་ཚེས་10་གཟའ་སྤེན་པའི་ཉིན་ཡོ་རོབ་ཡུལ་གྲུ་ནེ་ཐར་ལེན་སི་ནང་གི་གྲོང་ཁྱེར་ཆེ་ཤོས་གཉིས་པ་རོ་ཊར་ཌེམ་ནང་ས་གནས་མི་མང་དང་བོད་རིགས་ཚོས་ཕེབས་བསུ་སྣེ་ལེན་གཟབ་རྒྱས་དང་བཅས་ཞབས་སོར་འཁོད་འདུག་ཁུལ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་འཕྲིན་གྱི་ཐོག་མ་གསར་འགོད་པ་ཁག་ཅིག་དང་མཇལ་འཕྲད་མཛད་ནས་དྲི་བར་བཀའ་ལན་སྩལ་ཡོད་པ་རེད། སྐབས་དེར་གསར་འགོད་པ་ཞིག་གིས་བོད་ནང་གི་གནས་སྟངས་སྐོར་བཀའ་འདྲི་ཞུས་པར་མགོན་པོ་མཆོག་གིས་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་དེ་ཚོ་རྒྱལ་ཁབ་ཁ་བྲལ་གཏོང་རྒྱུའི་ཉེན་ཁར་བརྩིས་ནས་རྩ་མེད་གཏོང་ཐབས་བྱེད་བཞིན་ཡོད་སྐོར་ལན་འདེབས་གནང་འདུག་དེ་ཉིན་མགོན་པོ་མཆོག་གིས་ནེ་ཐར་ལེན་སི་ཕྱི་སྲིད་བློན་ཆེན་སྐུ་ཞབས་ཧྥ་རན་སི་ཏི་མར་མན་སི་དང་ཁུལ་དེའི་ཡེ་ཤུའི་མཁན་པོ་མཆོག་ད་ག་ནང་བཞིན་གང་ཉིད་ཀྱི་གྲོགས་པོ་རྙིང་པ་ཇིའུ་སློབ་དཔོན་སུ་ཏན་ཏྲོ་པི་མཆོག་སོགས་མཇལ་འཕྲད་མཛད་འདུག་དེ་ནས་ཡེ་ཤུ་ལྷ་ཁང་ཞིག་ཏུ་བྱང་ཡོ་རོབ་ས་ཁུལ་དུ་གནས་སྡོད་བྱེད་མཁན་བོད་རིགས་2000་ཙམ་ལ་བོད་ཀྱི་ནང་ཆོས་ཀྱི་གནད་འགག་སྐོར་དང་། དགེ་བཙུན་ཙམ་མ་ཡིན་པར་ཁྱིམ་པ་ཕོ་མོ་ཚོས་ཀྱང་ནང་ཆོས་སློབ་སྦྱོང་བྱེད་དགོས་པའི་ལམ་སྟོན་ཡང་མཛད་འདུག་ད་ག་ནང་བཞིན་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་བྱེད་ཕྱོགས་ཐད་ནུབ་ཕྱོགས་རྒྱལ་ཁབ་ནང་གནས་སྡོད་བྱེད་མཁན་བོད་རིགས་ཚོས་རྒྱ་གར་ཀ་ཤི་མིར་ནང་ཡོད་པའི་བོད་པ་ཁ་ཆེ་ཚོར་མིག་དཔེ་བླང་དགོས་པ་ཕེབས་འདུག་ཟེར་ན་བོད་མི་རིགས་རང་ཉིད་ཀྱི་ཅིག་དངོས་གནས་དྲང་གནས་སོ་སོའི་ཅིག་མི་རིགས་ཀྱི་རང་ཚུགས་འདི་ཟིན། དེ་ག་ནང་བཞིན་གྱི་སྙིང་སྟོབས་བཅངས་འདུག་བསྡད་པ་ཡིན་ཙང་ནས། བོད་ཀྱི་གནས་ཚུལ་དེ་ནག་སུབ་ཐེབས་མ་སོང་ཨ། རེད་པ་ཡ། ད་ལོ་ཅིག་60་བརྒལ་ད་ཕྱིན་ཏེ་ཡོད་རེད། ད་ལྟ་ཡིན་ནའི་འཛམ་གླིང་འདི་སྒང་ལ་བོད་གནས་ཚུལ་ཅིག་ཡོད་བསྡད་པ་ཅིག་དང་ལྷག་བསྡད་པ་ཅིག་དང་། འཛམ་གླིང་འདི་སྒང་ལ་ད་ཅིག་བློ་གཟུ་བོར་གནས་པ་ཅིག་ད་བོད་ཀྱི་གནས་ཚུལ་ཤེས་མཁན་ཚང་མ་ལ་ཅིག་བོད་པ་དངོས་གནས་དྲང་གནས་ཀྱི་སེམས་ཀྱི་ནང་ནས་ཅིག་ཤ་ཚ་བྱེད་ཡག་དང་ཅིག་གདུང་སེམས་མཉམ་སྐྱེད་བྱེད་ཡག་དང་ཨ་ནི་བདེན་པའི་བདེན་རྒྱབ་བྱེད་ཡག་དང་ལོ་ནས་ལོ་ཤུགས་ཆེ་རུ་ཕྱིན་ཡོད་རེད། ང་དེ་དཔེ་ཅིག་བཤད་ཡོད། ང་ཚོ་བོད་ཀྱི་ཁ་ཆེ་ད་མང་ང་ལྷ་ས་ནས་ཡོང་བ་རེད། ཨ་ནི་གཞིས་ཀ་རྩེ་དུ་བ་ལས་ཁ་ཤས་མེད་འགྲོ། བྱས་ནས་ཁོ་ཚོ་རྒྱ་གར་དང་ཀ་ཤི་མིར་གྱི་སི་རི་ན་གར་ལ་ཡ་ཁོ་ཚོ་གཞིས་ཆགས་བྱས་བསྡད་ཡོད་རེད། བར་སྐབས་ང་སླེབས་ཐུབ་མ་སོང་། ད་ན་ནིང་ཡིན་པ་ཡོད། བྱས་ནས་ང་ཚ་ཅིག་སླེབས། ཁོ་ཚོ་གང་ས་ཆེ་གི། ཁོ་ཚོའི་མིང་སྤུ་གུ་ཆུང་ཆུང་ཚོའི་གྲས་ཀྱི་བོད་སྐད་དབུས་སྐད་གཙང་མ་རྒྱབ་སྟེ། ཁོ་ཚོ་སློབ་གྲྭ་ཟུར་དུ་བྱས་ནས་བོད་སྐད་བོད་ཡིག་བོད་སྐད་བསླབ་བྱེད་བྱེད་དགོས་མ་རེད་དེ། ཁྱིམ་ཚང་སོ་སོའི་ནང་ལོགས་ལ་ཡང་སྤུ་གུ་ཚོ་མཉམ་དུ་ལ་ཕ་མ་ཚོས་བོད་སྐད་རྒྱབ་བྱས་འདུག་ཟེར་བོད་སྐད་དེ་ཞིག་ད་ཤེས་ཀྱི་ཡོད། ཆོས་ལུགས་ནི་ཁ་ཆེ་ཆོས་ལུགས་རེད། རེད་དེ་མི་སོ་སོ་བོད་ནས་ཡོང་བ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་ཡིན་ཟེར་ཡག་གི་དཔེ་སེམས་ཤུགས་འདི་ཞེ་དྲག་ཆེན་པོ་འདུག་ཨ་འདུག་བྱས་བྱས་སོ་སོ་བོད་སྐད་ལ་དོ་སྣང་བྱེད་དུས་ཙང་ང་ཚོ་བོད་པ་ཚང་མ་ལ་སོ་སོའི་བོད་སྐད་ལ་དོ་སྣང་བྱེད་པ་དེ་གཅིག་གལ་ཆེན་པོ་རེད་ཤག་བྱས་ཙང་ང་ཚོ་ཕྱི་རྒྱལ་ལ་ཡང་ཅིག་ལྐོག་ལ་རྔན་པ་སྤྲད་ནས་ཨེ་ཐང་གར་ཆེན་ཚང་མས་ཅིག་ཕྱི་རྒྱལ་ལ་འགྲོ་བསྡད་ཡ་དེ་ང་ཚོ་ཆོས་དོན་གཉེར་བྱས་འགྲོ་བ་མ་རེད་ད། ང་ཚོ་དཔལ་འབྱོར་དོན་གཉེར་བྱས་ནས་ཡུ་རོབ་ཀྱི་ཡུ་རོ་དང་ཨ་མི་རི་ཀའི་ཌོ་ལར་དོན་གཉེར་ནས་འགྲོ་བསྡད་ཡོད་རེད། བྱས་ཙང་ང་དཔལ་འབྱོར་ཡར་རྒྱས་ཟེར་ན་བོད་པ་ལས་དགོས་ཀྱི་ཡོད་རེད་ད། བྱས་ཙང་ངས་འདི་བཤད་དེ། ས་དེ་འདྲ་ཡིན་དུས་ང་ཚོ་དབུ་མའི་ལམ་ཟེར་ཡ་དེ་ས་ང་ཚོ་ཀྲུང་ཧྭ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ནས་བསྡད། དཔལ་འབྱོར་ཐོག་ལ་ཡང་ང་ཚོ་ཁེ་ཕན་ཡོད་རེད། རྒྱལ་ཁབ་ཆེན་པོ་ཞིག་ནང་དུ་བསྡད་བཞིན་དུ་ང་ཚོ་ཁེ་ཕན་ཡོད་རེད། ད་ང་ཚོ་དགོས་ཡག་དེ་ང་ཚོའི་ཆོས་དང་རིག་གཞུང་སྐད་ཡིག་སྐོར་དམིགས་བསལ་ཞིག་ཡོད་རེད། དེ་ང་ཚོ་བདག་པོ་རྒྱག་ཡག་ཅིག་ང་ཚོ་ཐོབ་ཐང་ཆ་ཚང་ཡོད་པ་ཅིག་ཨ་ནི་ཁོར་ཡུག་ཐོག་ནས་ང་ཚོ་སྲུང་སྐྱོབ་བྱེད་ཡག་ཅིག་གཏེར་ཁ་སྔོག་ཡག་ཟེར་བ་དེ་འདྲས་བྱེད་ད་བྱེད་ཀྱི་རེད། དགོས་ཡག་དགོས་རེད་དེ། ཡིན་ནའི་ཅིག་ང་ཚོ་བོད་པ་རང་གི་ད་འགན་འཁྱེར་ཁོར་ཡུག་ལ་མ་གནོད་པ་ཅིག་བོད་ཀྱི་ས་གཙང་པ་དེ་ཚོ་འཕྲོ་བརླག་མ་འགྲོ་ཡག་འོ་ན་དེ་བོད་པ་རང་གི་ད་ང་ཚོ་རང་སྐྱོང་མིང་དོན་མཚུངས་པ་ཅིག་རྩ་ཁྲིམས་ནང་བཀོད་བཞིན་པའི་ཐོབ་ཐང་དེ་དེ་ཁ་ཡོད་ལག་ཡོད་ལག་ལེན་སྐྱེལ་ཐུབ་བྱུང་ན་ང་ཚོ་དེ་གཉིས་ཕན་རེད་འདུག་ག་རྒྱ་ནག་རྒྱལ་ཁབ་ཡང་ཅིག་ངོ་ཚ་ཁ་སྐྱེངས་བྱེད་དགོས། བཀའ་སློབ་སྩལ་གྲུབ་མཚམས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་ཞུ་ཆེད། ཡོ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་དང་ནེ་དར་ལན་སི་བོད་རིགས་ཚོགས་པའི་ཚོགས་གཙོ་བཅས་རྣམ་གཉིས་ནས་མགོན་པོ་མཆོག་ལ་གཟེངས་རྟགས་ཤིག་འབུལ་ལམ་ཞུས་འདུག་ཁ་སང་ཕྱི་ཚེས་11་ཉིན་གྱི་སྔ་དྲོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསར་ལས་ཁང་ཁག་གི་དྲི་བར་བཀའ་ལན་དང་ཁུལ་དེའི་དད་ལྡན་པ་སྟོང་ཚོ་བརྒལ་བ་ལ་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་མཛད་ཡོད་པ་རེད། ད་དེ་འཁོར་བའི་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་འཁོར་བའི་ཉེས་བརྒྱ་སེམས་པའི་ཚུལ། མང་ཡང་སྡུག་བསྔལ་སྡུག་བསྔལ་ལས། འཇིགས་ནས་ཐར་ནས་ཕྱུགས་ལའང་འགྱོད། ད་ཅིག་དཔེར་ན་རགས་པའི་མི་རྟག་པ་བཤད་ན་ཧ་ལམ་ཕྱུགས་ལས་རགས་པའི་མི་རྟག་པ་ལ་ཞེད་སྣང་ཕལ་ཆེར་ཡོད་པ་བཟོ་ཅིག་ད། བྱས་ཙང་ཀ་འཇིགས་ནས་ཐར་ནས་ཕྱུགས་ལའང་འགྱོད། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། དེས་ན་འདུ་བྱེད་རང་བཞིན་གྱིས། ཉེ་བར་ལེན་པའི་ཕུང་པོ་འདི། སྡུག་བསྔལ་གྲུབ་དང་འགྲུབ་པའི་སྣོད། ནད་དང་འབྲས་དང་ཟུག་རྔུ་དང་། དམིགས་ནས་བསྒོམས་ན་བྱིང་གཡོ་ལའང་། ད་འདིའི་ཁུངས་འདི་རྣམ་འགྲེལ་རྩ་བའི་ནང་དུ་ཡང་། ཚད་མ་རྣམ་འགྲེལ་ནང་དུ་ཡང་། འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་ཡིན་པར་གསུངས་པ་ཡིན་ཞེས་གསུངས་བཞག་ད་འདི་རེད་དོ། སྡུག་བསྔལ་ཤེས་པར་བྱ་གསུང་ཡག་གི་སྡུག་བསྔལ་འདི་འདུ་བྱེད་ཀྱི་སྡུག་བསྔལ་ལ་གསུང་གི་ཡོད་རེད་མ་གཏོགས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ལ་གསུང་གི་ཡོད་མ་རེད། ས་འདི་གལ་ཆེན་པོ་འདུག་བ། དེ་འདྲ་ཡིན་དུས་ཙང་ནི་དེའི་གཤམ་གྱི་ད་བྱང་ཆུབ་སེམས་སྒོམ་ཡག་དེ་ཚུར་རང་སྟེང་ལ་སྦྱར་ན་ཞེ་དྲག་ནུས་པ་ཆེན་པོ་རེད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད་ཟེར་ནས་གང་ཟག་གི་བདག་འཛིན་བྱེད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ཡ་དེ་ཕུང་སོགས་ཀྱི་ཆོས་བདེན་གྲུབ་ཏུ་འཛིན་པའི་ཆོས་ཀྱི་བདག་འཛིན་བྱས། ད་འདི་ཆོས་ཀྱི་བདག་འཛིན་གྱི་གཞི་བྱས་གང་ཟག་གི་བདག་འཛིན་དེ་ལ་བརྟེན་ནས་ཉོན་མོངས་སྐྱེ། ཆགས་སྡང་ཉོན་མོངས་སྐྱེ། ཆགས་སྡང་ཉོན་མོངས་དབང་གིས་ལས་ངན་བསགས་ནས་སྲིད་པ་འཁོར་བའི་ཡ་ཨེ་ནི་ད་ཅིག་ག་སོགས་པའི་རྒྱུ་དུས་ཀྱི་ཆུ་བོ་བཞི། འབྲས་དུས་ཀྱི་ཆུ་བོ་བཞི་ཟེར། ད་ག་ད་སྐྱེ་རྒ་ན་འཆི་སྦྱར་ཡིན་ན་ཨེ་ནི་སྐྱེ་རྒ་ན་འཆི་སྡུག་བསྔལ་རྒྱུན་མ་ཆད་དུ་འགྲོ་བསྡད་དེ་ཡོང་བསྡད་པ་དེ་ནུས་པ་ཆེན་པོ་འདུག་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བར་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི། ངང་ཚུལ་བསམས་ནས་ངེས་འབྱུང་བསྐྱེད་པར་མཛོད་ཅེས་སྦྱར་ཡིན་ན། ནི། དངོས་གནས་ཅིག་སངས་རྒྱས་པའི་ཁྱད་ཆོས་ཐོན་པའི་ནི་ངེས་འབྱུང་སྒོམ་སྟངས་དེ་སླེབས་ཀྱི་འདུག་དེ་ཡག་པོ་འདུག་ད། ནི་ངེས་འབྱུང་སྐྱེས་པའི་ཚེ། དེ་ལྟར་བསྒོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ད་དེ་ནི་བྱང་ཆུབ་སེམས་དགོས་པའི་རྒྱུ་མཚན། ངེས་འབྱུང་དེ་ཡང་རྣམ་དག་སེམས་ཀྱིས་ཟིན་པ་མེད་ན་སླར་ཡང་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བློ་ལྡན་བྱང་ཆུབ་སེམས་མཆོག་བསྐྱེད། ད་ཇི་ལྟར་བསྒོམ་པའི་ཚུལ་ད་ལྟ་བཤད་མ་ཐག་པ་དེ་བྱས། རང་བདེ་ལ་བསམ་ན་ངེས་འབྱུང་སྒྲུབ་ཡ། གཞན་བདེ་ལ་བསམ་ན་བྱང་ཆུབ་སེམས་སྒོམ་ཡ་དེ་བྱས། ཕྱེད་ཡོལ་དུ་མང་ཚོགས་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་འདུག་པ་དང་། སྐབས་དེར་ཁུལ་དེའི་གྲོས་ཚོགས་འཐུས་མི་ལྕམ་ཨེ་རིག་ཊེབ་སི་ཊར་ལགས་དང་མཇལ་འཕྲད་མཛད་འདུག་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ད་རིང་ནས་ཟླ་བ་འདིའི་ཕྱི་ཚེས་15་བར་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆེས་མཐོའི་མི་སྣ་ཁག་ཅིག་དང་མཇལ་འཕྲད་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་པ་རེད། ཟླ་བ་སྔོན་མའི་ཕྱི་ཚེས་26་ཉིན་དཀར་མཛེས་ཁུལ་སྡེ་དགེ་རུ་ས་འོག་ཕུག་ལམ་རྡིབ་ནས་བྱིས་པ་ལོ་5་བྱས་པ་ཞིག་རྐྱེན་འདས་དང་བུད་མེད་ཅིག་ལ་རྨས་སྐྱོན་ཚབས་ཆེ་ཕོག་ཡོད་པའི་གནས་ཚུལ་ཞིག་ཐོན་འདུག་སྡེ་དགེ་རྫོང་གི་ལས་ཁུངས་ནས་བྱིས་པའི་འབྲེལ་ཡོད་ནང་མི་ལ་གུན་གསབ་སྤྲོད་རྒྱུ་ཡིན་པའི་ཁས་ལེན་བྱས་ཡོད་ཀྱང་། ད་ལྟའི་ཆར་གུན་གསབ་གང་ཡང་སྤྲད་མེད་པ་དང་། བུད་མེད་དེ་ལ་ཡང་སྨན་རིན་སོགས་ཀྱི་ཐད་རོགས་རམ་གང་ཡང་བྱས་མེད་སྟབས། བདུན་ཕྲག་སྔོན་མའི་ཚེས་7་ཉིན་ས་གནས་བོད་མི་ཚོས་ལས་ཁུངས་ཀྱི་མདུན་དུ་འཛོམས་ཏེ་ས་འོག་ཕུག་ལམ་གྱིས་མི་མང་གི་འཚོ་བར་གནོད་སྐྱོན་དང་དཀའ་ངལ་མང་པོ་བཟོ་བཞིན་ཡོད་པ་དང་། དེ་བཞིན་སྡོད་ཁྱིམ་མང་པོ་གཏོར་བཤིག་བཏང་བ་དང་། གས་ཆག་ཤོར་བར་གུན་གསབ་སྤྲོད་རྒྱུ་ཁས་ལེན་བྱས་པ་ལྟར་ལག་བསྟར་དགོས་པའི་ཞུ་གཏུག་བྱས་ཡོད་འདུག་ས་འོག་ཕུག་ལམ་དེ་ལོ་སྔོན་མའི་ཟླ་བ་5་པའི་ནང་ལས་འགོ་བཙུགས་ཏེ། སྡེ་དགེ་ཐིས་དཔོན་ཟླ་ཤང་ནས་སྐམ་ཐོག་བར་རྒྱག་རྒྱུའི་ལས་འཆར་ཡོད་འདུག་ད་རིང་གི་གསར་འགྱུར་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་ཇའི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་3་པའི་ཚེས་14་དང་སྤྱི་ཟླ་5་པའི་ཚེས་13་རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་ནག་པ། འབྱུང་འཕྲོད་མེ་རླུང་ཡིན་པའི་ཚེས་ཆ་བཟང་། ཉིན་དེར་ལས་དོན་བྱེད་རྒྱུར་བཟང་བ་རྣམས་ནི། དམག་དཔོན་བསྐོ་གཞག་བྱེད་ཡག་དང་རིམ་གྲོ་དང་ལྷ་གསོལ་བྱེད་པ། བུ་ལོན་ལེན་པ་དང་ཡུལ་འཛིན་པ། ཁྱིམ་གསོ་བ་དང་། ལྷག་པར་ལོ་རྟགས་རྟ་སྦྲུལ་གཉིས་ཀྱི་བླ་གཟའ་ཡིན་པས་དེ་ཉིད་ལམ་འགྲོ་ཆེ་ངོ་ཡོད། འོན་ཀྱང་དམག་གི་གནམ་སྒོ་ཡིན་པས་དམག་རྒྱབ་ཡག་དང་གྱོད་ཁ་མཆུ་རྒྱབ་ཡག་དང་རྩོད་པའི་རིགས་ལ་ཉེན་པ་ཡིན། དེ་བཞིན་བྱ་བྲལ་ལོ་པའི་གཤེད་གཟའ་ཡིན་པས་ཅུང་ཉེན་པའང་སྲིད། ཐུགས་རྗེ་ཆེ་གནང་།